འཛམ་བུ་གླིང་གི་ལོ་རྒྱུས་ནང་བལྟས་པ་ཡིན་ན། སྔར་ཡིན་ན། དཔལ་འབྱོར་གྱི་དོན་དག་དབང་ཤུགས་ཀྱི་དོན་དག་དེ་འདྲའི་གི་ཐོག་ནས་ད་མི་ཁྲི་འབུམ་ས་ཡ་ཟེར་རེ་ད་དེ་འདྲའི་བྱུང་བསྡད་ཡོད་རེད་བ། དེར་སྐད་ཆ་ཡིན་ནའི་ཡོང་བསྡད་ཀྱི་འདུག་མང་པོ་ཅིག་དཔལ་འབྱོར་དོན་དག་ལ་དེ་འདྲའི་ཐུག་ནས་ཡོང་བསྡད་ཀྱི་འདུག་ཨ་ནི་དབང་ཤུགས་བེད་སྤྱོད་བྱས། སོ་སོའི་གཅིག་ལས་གཅིག་དབང་ཆེ་བྱས་ན་སྟོབས་ཆེ་ཆགས་ན་ཨ་ནི་དེ་མ་བཟོད་པ་བྱས་བྱས་རྙོག་དྲ་ཡོང་བསྡད་ཀྱི་ཡོད་རེད་བ། ད་འདི་དང་འཛམ་བུ་གླིང་སྒང་དངོས་ཡོད་གནས་ཚུལ་རེད་པ། ད་འདི་ཆོས་ནས་བཤད་པ་རེད། འདི་སྐད་ཆ་རེད་མི་འདུག་བ། ང་ཚོ་དངོས་ཡོད་གནས་ཚུལ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་རེས་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཨེམ་ཆི་འཕྲོད་བསྟེན་གྱི་ལས་ཀ་བྱེད་མཁན་ཚོའི་ནང་ལ་ཡིན་ནའི། ལུས་ལ་ན་ཚ་མ་ཡོང་ཡག་གི་ན་ཚ་སྔོན་འགོག་བྱེད་ཡག་ལ་སེམས་བག་ཕེབས་པོ་དང་སེམས་སྐྱིད་པོ་དགོས་ཡག་དེ་གལ་ཆེན་པོ་ཞེ་པོ་འདུག་ཟེར་ནས་དེང་སང་གཞི་ནས་ངོས་འཛིན་བྱེད་ཀྱི་འདུག་བ། སེམས་ལ་དངངས་སྐྲག་ཞེ་དྲག་མེད་པ་བྱས། སེམས་ལ་ལྷོད་ཤིག་ཤིག་ཅིག་ཡོད་པ་ཡིན་ན། ལུས་ཀྱི་འབྱུང་བ་དེ་དེ་ཆ་སྙོམས་པ་ཡོང་བསྡད། སེམས་ལ་ཡང་མ་སྐྱིད་པ་ཞེ་དྲག་བྱས་བསྡད་པ་ཡིན་ན་དེའི་རྐྱེན་པས་ལུས་ཀྱི་འབྱུང་བ་དེ་དེ་འཁྲུགས་བྱས། ངས་དང་པོ་ང་རང་ཚང་མ་ལོག་ཉམས་མྱོང་ཡོད་བསྡད་པ་ཅིག་སེམས་མ་སྐྱིད་པ་ཞེ་པོ་བྱས་པ་ཡིན་ན། གཉིད་ཁུག་ཡག་ལ་དཀའ་ངལ་འཕྲད་ཀྱི་འདུག་ག་ཨ་ནི་ལྟོ་ཆས་ལ་བཅུད་མེད་བསྡད་པའི་བཟོ་འདྲ། ལྟོ་ཆས་ལ་ཟ་སྙིང་མ་འདོད་པའི་བཟོ་འདྲ། ཕོ་བས་མ་འཇུ་བའི་བཟོ་འདྲ། རིམ་པས་རིམ་པས་ཀྱི་ཕོ་ནད་ཆགས་ཡག་བཟོ་འདྲ་དེ་ཚོ་འདྲ་ཡོང་བསྡད་ཀྱི་འདུག་ག་དེ་དངོས་ཡོད་གནས་ཚུལ་རེད། ད་དེ་རིང་ཁ་སང་དཔེ་ཅིག་སྨན་བཅོས་ཀྱི་དཔེ་ག་ཟེར་རེད། རིག་པ་རོ་ཕྲ་མོའི་སྒང་ནས་བཤད་ཡོང་དུས་ཙང་ནས་ང་ཚོ་ཕུང་པོའི་ནང་གི་གཟུགས་པོའི་ནང་གི་ནད་འགོག་ཡག་ལུས་ཀྱི་ཕ་གིའི་བཅུད་རོ། Immune System ཟེར་ནས་ཟེར་དེ་དེ་ཚོ་གྲས་དེ་སེམས་ལྷོད་ལྷོད་བྱས་ཡོད་པ་ཡིན་ན། ཨེ་ནི་ Immune System ག་ཡ་འཕེལ་ཡོང་ཡག་མ་ཉམས་པ་བྱས་གནས་ཐུབ་ཡག་སེམས་ཞེ་དྲག་འཁྲུགས་བྱས། དཔེར་ན་རྟག་པར་ཁོང་ཁྲོ་ཟ་བསྡད་ཡག་བཟོ་འདྲ་ཅིག་རྟག་པར་དཔེ་ཅིག་སེམས་ལ་ཡ་འཇིགས་སྣང་སྐྱེ་བསྡད་ཡག་བཟོ་འདྲ་དེ་འདྲ་བྱས་པ་ཡིན་ན། ཨེ་ནི་ལུས་པོའི་ Immune System ཟེར་བསྡད་ཡག་དེ་ཉམས་འགྲོ་ཡག་དེ་ཤུགས་ཆུང་འགྲོ་བསྡད་ཡག་མེད་འགྲོ་ཡག་དེ་འདྲ་བཤད་ཀྱི་འདུག་ག་ཙང་དེ་འདྲ་ཡིན་དུས་ཙང་ནས་ད་གཞི་ནས་ད་རེས་ཁ་སང་ལུས་པོའི་བདེ་ཐང་ཟེར་ཡག་འདི་སྨན་ཟས་ལྟོ་ཆས་ཟས་པ་གཅིག་པོ་གིས་འགྲིག་གི་མེད་པ། སེམས་ཀྱི་བདེ་སྡུག་ལ་ཁྱད་པར་ཆེན་པོ་ཡོད་བསྡད་པ་ཅིག་དེ་རིང་ཁ་སང་གཞི་ནས་ངོས་འཛིན་བྱེད་ཀྱི་འདུག་བ། ད་ག་ནང་བཞིན་གྱི་འབྱོར་ལྡན་དཔལ་འབྱོར་གྱི་བདག་པོ་དེ་ཚོའི་ནང་ལ་ད་དཔལ་འབྱོར་སྐོར་ལ་སེམས་ཁྲལ་ཁྱོན་ནས་མེད་དེ། ད་སེམས་སྐྱིད་པོ་ཡོང་གི་མི་འདུག་ད་ཅིག་སེམས་ལ་ཡ་ཅིག་སྐྱིད་པོ་ཡོང་ཡག་གི་ད་ཅིག་ཐབས་ཤེས་རོ་ག་ཡོད་རེད་ཟེར་མཁན་དེ་འདྲའི་དེ་རིང་ཁ་སང་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ང་ཅིག་མ་མཐའ་ཡིན།